སྟོན་ཁ་ལ་ཆུ་འཛིན་དེངས་པ་བཞིན། ཆུ་འཛིན་ཡལ་བ་ནང་བཞིན། དབྱིངས་རང་སེམས་དབྱེར་མེད་སྣང་ངོ་རུ། མྱོང་སྣང་གི་སྤྲོས་པ་མ་ལུས་ནུབ། འོ་ད། ད་དེ་འདྲ་ཞིག་གི་ངང་ལ་ཡ་ཨེ་ནི་བློ་རྩེ་གཅིག་གཏད་ཡ་ཅིག་བྱུང་བ་ཡིན་ན། སྟོང་ཉིད་ལ་དམིགས་པའི་ཞི་གནས་སྒོམ་གྱི་ཡོད་རེད། དེ་ཏོག་ཙམ་ཁག་པོ་རེད། ཡང་དེ་མེད་ན། སེམས་ལ་དམིགས་པའི་ཞི་གནས་སྒོམ་ཡ། ཨེ་དང་། སེམས་གསལ་ཙམ་རིག་ཙམ་ཅིག་གིས་སྔོན་ལ་སྒོ་ལྔའི་ཤེས་པའི་ཡུལ་དེ་ཕར་བསམ་བློ་མ་བཏང་བྱས་ནས་སྒོ་ལྔའི་ཤེས་པའི་ཡུལ་དེ་དང་དེ་མཇལ་བསྡད་ཡ་དེ་གཅིག་མེད་པ་བྱས། དེ་ནས་ཡིད་བློ་རྐྱང་རྐྱང་ལ་ཨེ་ནི་འདས་པའི་དྲན་པ་དེ་གཅིག་ཕར་བཀག་ཡ་མ་འོངས་པ་ལ་འདི་བྱེད་འདི་བྱེད་བསམ་པའི་ཨེ་ནི་གཅིག་འཆར་སྒོ་གཅིག་པའི་ཡོང་བསྡད་པ་དེ་ཕར་བཀག་བྱས་ཙང་ཀ་འདས་པའི་རྗེས་མ་གཅོད། མ་འོངས་པ་ཡི་སྔོན་མི་བསུ། ད་ལྟའི་ཤེས་པ་སོ་མ་མ་བཅོས་པ་དེ་གའི་སྒང་ལ་ལྷན་ནེ་བཞག་བྱས། ཨེ་ནི་སྔོན་ལ་ཆོས་ཅན་སེམས་འདི་ངོས་བཟུང་། ཆོས་ཅན་སེམས་འདི་ངོས་བཟུང་ནས་འདི་དགའ་རོགས་འདུག་བསྡད་པ་ཡིན་ན་ཧོབ་ཏེ་ཁ་ལ་ཡ། ང་དེ་ཞིབ་ལྟ་ཉམས་མྱོང་ཡོད་མ་རེད་དེ་ཏོག་ཙམ་བསམ་བློ་བཏང་མྱོང་། འདུག་བསམ་བློ་བཏང་དུས་ནམ་རྒྱུན་ང་ཚོའི་ཤེས་པ་འདི་སྒོ་ལྔའི་ཡིད་བློ་འདི་སྒོ་ལྔའི་ཤེས་པའི་ཕར་འདུག་ཕར་དབང་བསྒྱུར་བསྡད་པའི་བཟོ་འདྲ་བྱས་བྱས། སྒོ་ལྔའི་ཤེས་པ་འདི་རིགས་ཕར་ཅིག་བཀག་ཨེ་ནི། འདས་པའི་དྲན་པ་དང་མ་འོངས་པ་ཡི་ཅིག་རྟོག་པ་རྒྱག་རྒྱུ་མང་པོ་བྱུང་བསྡད་པ་འདི་ཕར་བཀག་དུས་ཙམ་ནས་སྟོང་སང་རུ་ཅིག་བློ་ལ་སླེབས་ཡོང་གི་འདུག་ག་འདུག་ག་ཙང་ད། ད་དེ་གའི་ངང་ལ་ཡུན་དུ་ཕར་རྒྱུན་མཐུད་ནས་གནས་ཐུབ་པ་ཞིག་བྱུང་ན་གང་འཚམ་སོང་ནས་ཤེས་པ་རང་གི་རང་བཞིན་གསལ་ཙམ་རིག་ཙམ་ཅིག་ཆུ་དྭངས་མ་ཁོ་ར་ག་གེ་ཕ་གི་རྙོག་པའི་ཆ་ར་ག་གེ་མེད་དེ་ངས་ཡང་ཅིག་ཕྱིའི་ཅིག་དབྱིབས་དང་ཁ་དོག་དེ་ཚོ་ཚང་མ་ལོག་ཡང་དེ་ནང་ལ་གསལ་ཐུབ་ངེས། ཨོ་དེ་འདྲའི་བཟོ་འདྲ་ཅིག་ད་རྫོགས་ཆེན་སྒོམ་མཁན་ཅིག་གིས་ཧེ་ཏེ་བ་ལ་ཟང་ཐལ་ལེ་ཟེར་ནས་སྔོན་ལ་སེམས་ཧེ་ཏེ་འཇོག་ཡ་དེ་བྱས། དེ་ནས་སེམས་ཧེ་ཏེ་འཇོག་ཡ་དེ་ག་རོ་གོམས་པའི་ཁ་ཐུག་ལ་ཨེ་ནི། སེམས་ཕ་སེམས་ཀྱི་དཔེ་ད་རང་བཞིན་རུ་མཐར་ཐུག་རུ་དེ་ཨེ་ནི་རིག་པ་ཟེར་དེ་སྒང་ལ་ད་རིག་རྩལ་གྱི། དང་རིག་རྩལ་དང་ཨེ་ནི་དེ་སྔོན་ལ་ད་རིག་པའི་རྩལ་གྱི་ད་རིག་པ་ཅིག་རྩལ་གྱི་རིག་པ་ཟེར་དེ་གང་འགྲོ་རྒྱུ་རེད། དེའི་ཀ་རོ་ཞིག་གོ་བརྡ་རུ་ངོ་བོ་རུ་ངོ་ཆ་རུ་འཕྲོད་མྱོང་བ་རུ་སྐྱེ་ཡོང་དུས་ཙང་ནས་ཨེ་ནི་ག་ལེ་ག་ལེ་རིག་པ་ཟང་ཐལ་སྒང་ལ་ཡ་ཨེ་ནི་ངོ་སྤྲོད་བྱ་ཅིག་ཡོང་གི་འདུག་ག་ད་དེ་གསང་བ་འདུས་པའི་སྐབས་ནས་ཨེ་ནི་ག་ས་གཅིག་པུ་དེ། སྣང་མཆེད་ཐོབ་གསུམ་གྱི་རྗེས་ལ་ཡོང་ཡག་གི་ད་འོད་གསལ། འོ་ད་དེ་ཚོའི་གྲས་དེ་འདུག་གཞུང་གཉིས་ཆར་ལོ་གོ་བསྡུར་ནས་བསམ་བློ་བཏང་པ་ཡིན་ན་ཨེ་ནི་གོ་ཆ་ཡག་ག་ཚོད་དེ་གོ་བ་ཆགས་ཡག་ལ་ཤ་ཕན་ཐོགས་འདུག་རྫོགས་ཆེན་གྱི་གཞུང་ནས་གཅེར་གྲོལ་རང་གྲོལ། ད་དེ་ཚོའི་གྲས་དེ་ཡེ་གྲོལ། དེ་ཚོའི་གོ་བ་དེ་ཡང་ཐུན་མོང་མ་ཡིན་པ་རེ་རེ་སླེབས་ཡག་འདུག་ག་རེད་ད། ས་ཨེ་ནི་ཅོག་བཞག་བྱས་ནས་གསུང་ཡག་དེ་རེད། ལྟ་བ་རི་བོ་ཅོག་བཞག་སྒོམ་པ་རྒྱ་མཚོ་ཅོག་བཞག་སྤྱོད་པ་རིག་པ་ཅོག་བཞག་ཟེར་ད་ཚོ་དེ་ཅོག་བཞག་དེ་ཚོའི་གྲས་ཏོག་ཏོ་ཡོང་ཡག་ཅིག་རེད་འདུག་ག་ཙི་ད་རྫོགས་ཆེན་གྱི་ཅིག་བསམ་བློ་བཏང་ཚོའི་གྲས་དེ་ཞེ་དྲག་ཡག་པོ་རེད་ཤག་ཚད་ལྡན་གཞུང་ལུགས་དང་། ཡང་རྫོགས་ཆེན་པ་ཤེས་ན་མ་ཤེས་ཡང་ཞེ་དྲག་ཆ་བཞག་ཡོད་མ་རེད། སེམས་ཀྱི་པའི་ཅིག་གི་པའི་ག་སོགས་རུ་པའི་གི་ཅིག་གི་རྣམ་རྟོག་པ་བཀག་ཙམ་ཅིག་གི་མི་རྟོག་པ་རུ་སེམས་ཧེ་ཏེ་ཡོད་དེ་ངེས་དེ་ནི་རྫོགས་ཆེན་སྒོམ་ཡ། སྔས་མ་ང་ཨ་མི་རི་ཀ་སྔ་མོ་སྔ་མོ་རེད་ཚར་ཅིག་སླེབས་པའི་ཁ་ཐུག་ལ་ཡ་ངས་མོ་ཊ་གཏོང་མཁན་ཨ་མི་རི་ཀ་མི་ཅིག་མི་རང་མི་རྫོགས་ཆེན་སྒོམ་གི་ཡོད་རྫོགས་ཆེན་སྒོམ་གི་ཡོད་ས། ཡག་པོ་ཤར་བ། དེ་དུས་སན་ཧྥ་རན་སིས་ཀོ་ལ་རེད། སན་ཧྥ་རན་སིས་ཀོ་ལ་ཡ་ས་ཡོམ་ཞེ་པོ་བརྒྱབ་པ་དེ་དུས་ངས་ཁོ་རང་ལ་སྐད་ཆ་དྲིས་པ་ཡིན། ཨེ་ནི་ས་ཡོམ་བརྒྱབ་དུས་ཨེ་ནི་ཞེད་བྱུང་ངས་ཟེར་ལབ་ཡིན། ཞེད་མ་བྱུང་ས། ས་ཡོམ་བརྒྱབ་པའི་ཁ་ཐུག་ལ་ཡ་རྫོགས་ཆེན་པའི་རིག་པ་སྒོམ་ཡག་ཡག་པོ་ཞེ་པོ་བྱུང་ས། ད་དེ་སེམས་ཧད་དེ་ཡོད་དོ་ཧོབ་ཁ་ལ་ས་ཡོམ་བརྒྱབ་དུས་ད་ཅིག་རེ་དོགས་རུ་ཅིག་བད་ཐག་ཅིག་ཧོབ་ཁ་ལ་ཅིག་ད་ཟུབ་པའི་བཟོ་འདྲ་ཅིག་ར། ཨེ་ནི་སེམས་གསལ་ཙམ་རིག་ཙམ་ཅིག་ཧད་དེ་བ་ཞིག་ལི་གོ་ར་བ། འོ་ད་དེ་ཕེར་མི་རང་གི་དེ་རྫོགས་ཆེན་རེད་བསམ་དྲན་བསྡད་ཤག་དེ་ལས་སླ་པོ་ཡོད་མ་རེད་ད། འཁྲུལ་ཞིག་རིན་པོ་ཆེ་བཀའ་གནང་གི་ཡོད། སེམས་ཧད་དེ་འཇོག་པ་ཙམ་མ་རེད། སེམས་ཧད་དེ་བ་ལ་ཟང་ཐལ་ཅིག་དགོས་རེད། བྱིའུ་ཁྲ་བྱི་ཚང་ནས་ཐོན་པ་ནང་བཞིན་ཅིག་དཔེ་ཞིབ་པོ་ཅིག་འཛིན་བྱེད་མ་སླེབས་པ། འཛིན་པས་མ་སླེབས་པ། ཡིན་ནའི་དཔེ་དེ་བློ་ཞེ་པོ་ཅིག་གི་ད་གསལ་པོ་དང་གྲུང་པོ་ཞེ་པོ་ཅིག་དགོས་རེད། ཞེ་སྨུག་པའི་བཟོ་ཅིག་བསྡད་པ་ཡིན་ན་རྣམ་རྟོག་གི་རྒྱུ་བ་འགག་ཙམ་རེད་དེ་དེ་ཕན་གྱི་ཡོད་མ་རེད། ད་ག་ནང་བཞིན་ཕྱག་ཆེན་གྱི་གཞུང་ལ་ད་ག་རེད་ཤག་ཟེར་བ་དེ་འདྲ་ཡིན་དུས། འོ་ད་དེ་ཚོ་དེ་གཙོ་བོ་སེམས་ལ་དམིགས་པའི་ཞི་གནས་སྒོམ་ཡག་ཅིག་དེ་དམིགས་ཡུལ་གཙོ་བོ་རུ་དེ་སེམས་ཀྱི་ཆོས་ཉིད་སྒོམ་ཡག་དེ། ཟེར་གསང་བ་འདུས་པའི་སེམས་དབེན་ཁ་ཐུག་ལ་ཡ། ཆོས་ཉིད་སྒོམ་པ་འདྲ་འདྲ་རེད་དེ་བུམ་པའི་ཆོས་ཉིད་དང་སེམས་ཀྱི་ཆོས་ཉིད་ལ་དབྱེ་བ་ཁྱད་པར་འདུག་ག་ཨོ། ང་ཚོ་བུམ་པའི་ཆོས་ཉིད་ལ་རྨོངས་ནས་མ་རིག་པ་སྐྱེ་ད་སྐྱེ་གི་རེད་དེ་དེ་གོ་ཡ་རྩ་བ་བྱེད་ཀྱི་ཡོད་མ་རེད། སེམས་ཀྱི་ཆོས་ཉིད་ལ་རྨོངས་ནས་སེམས་ཀྱི་ཆོས་ཉིད་མ་རིག་པའི་སྒོ་ནས་ཨེ་ནི་འཁོར་བ་ལ་འཁོར་ཡ་དེ་བྱེད་ཀྱི་ཡོད་རེད་བ། ཨེ་ནི་སྔགས་བླ་མེད་དང་རྫོགས་ཆེན་དང་ཕྱག་ཆེན་ཁ་ཐུག་ལ་ཡ་སེམས་དེ་གཉུག་མའི་སེམས་དེ་ག་ཚོད་ཐུབ་ཐུབ་ཀྱི་ཕར་ཅིག་ག་ཚོད་གོ་བ་ཆགས་པ་བྱས་ནས་དེ་ཨེ་ནི་ངོ་བོ་ཀ་དག་རང་བཞིན་ལྷུན་གྲུབ་གདངས་འགག་མེད་ཨེ་ནི་ཐུགས་རྗེ་བྱས་ནས་ད་གསུངས་བཞག་དེ་ཚོའི་ཐོག་ནས་ཨེ་ནི་ཀ་དག་གི་དོན་དེ་སེམས་ཀྱི་སྟེང་ནས་གཏན་ལ་ཕབ་ཡོང་གི་འདུག་བ། འོ་དེ་འདྲ་རེད་ཤག་འོ་ད་དེ་གསུང་གི་ཡོད་རེད། དམིགས་པ་ད་དེ་སེམས་ལ་དམིགས་པའི་ཞི་གནས་སྒོམ་ཡག་ད་སྟོང་ཉིད་ལ་དམིགས་པའི་ཞི་གནས་སྒོམ་ཡག་ཨེ་ནི་སྔགས་ཀྱི་གཞུང་ནས་རྩ་རླུང་ཐིག་ལེ་ལ་དམིགས་ནས་ཞི་གནས་སྒོམ་ཡག་ཨེ་ནི་ལྷ་སྐུ་ལ་དམིགས་ནས་ཞི་གནས་སྒོམ་ཡག་ད་དམིགས་པ་འདྲ་མི་འདྲ་མང་པོ་ཡོད་རེད། ཡིན་ནའི་ད་སོ་སོའི་གང་ལྟར་བློ་ལ་ཡ་གང་ཆུར་ཅིག་ད་སྤྱིར་བཏང་བྱས་ན་སྟོན་པ་ཐུབ་པའི་དབང་པོའི་སྐུ་ཅིག་སྐུ་ཧ་ཅང་ཆེན་པོ་ཡང་མེད་པ་ཅིག་སོར་དོ་བྱས་བཞག་པ་ཅིག་མཐོ་དམན་འདི་སོ་སོའི་སྨིན་མཚམས་ཀྱི་ཐད་རྒྱ་དེ། ཨེ་ནི་སྐུ་དེ་འོད་འཚེར་བ་བྱས་ན་བྱིང་བ་སེལ་ཡག་ལ་ཕན་གྱི་ཡོད་རེད། ཨེ་ནི་སྐུ་དེ་ཏོག་ཙམ་ལྗིད་ཁོག་ལྗིད་པོར་བསམ་བཏང་པ་ཡིན་ན་ཨེ་ནི་རྒོད་པ་སེལ་ཡག་ལ་ཕན་གྱི་ཡོད་རེད། འོ་ད་དེ་ཨེ་ནི་དམིགས་རྟེན་གསལ་བཏབ་ནས་ད་དེ་གའི་སྒང་ལ་བློ་ལྷན་ནེ་སྡོད་ཡག་ཅིག་གི། ད་ཞི་གནས་ལ་ཡ་ཨེ་ནི་བྱིང་རྒོད་ཀྱི་ཉེས་པ་གཉིས་བྱས་ནས་བྱིང་བ་ཟེར་ཡག་དེ་དམིགས་རྟེན་ཡོད་ན་ཡང་བྱིང་བ་ཕྲ་རགས་མང་པོ་འདུག་རྒོད་པ་ཕྲ་རགས་མང་པོ་འདུག་འོ་ད་དེའི་དམིགས་རྟེན་ཕ་གིར་གསལ་ཡོད་ན་ཡང་སེམས་ཏོག་ཙམ་བྱིང་བསྡད་པའི་བཟོ་བྱས་པ་ཡིན་ན་བྱིང་བ་སླེབས་ཀྱི་ཡོད་རེད། དེ་ངས་ཁྱེད་རང་ཚོ་ལབ་ན་ནང་ཚགས་རེད། ལབ་ཆོག་གི་རེད། ངས་ངོ་ཤེས་པའི་ལ་དྭགས་ཀྱི་བླ་མ་ཅིག་ཡོད། བླ་མ་ཡག་པོ་ཞེ་པོ་ཅིག་རེད་སྙིང་རྗེ། ཁོང་ལུགས་གསུམ་ཕྱོགས་གསུམ་བསྡད་པ་ཡིན་ས། གཞུག་གུ་ལུགས་གསུམ་ཕྱོགས་གསུམ་ཕྱིན་པའི་རྗེས་ལ་ཡ། ཏོག་ཙམ་བློ་དེ་མི་གསལ་རུ་ཕྱིན་སོང་འདི་འདྲ་ཟེར་གྱི་འདུག་ད་དེ། བྱིང་བ་རགས་པ་ཕལ་ཆེར་བསགས་ཡོད་པའི་རྟགས་རེད། རེད་དང་། བྱིང་བ་ཕྲ་རགས་དེ་གྱིས་དེ་ཡག་པོ་ཅིག་དབྱེ་འབྱེད་བཏང་མ་ཐུབ་པ་བྱས། མ་གཞི་བློ་ལྷན་ནེ་བསྡད་པ་ད་རེད་དེ། ཡིན་ནའི་བྱིང་བ་དུ་བསགས་ཡོང་ན་བློ་རྟུལ་དུ་འགྲོ་གི་འདུག་བ། བྱས་ཙང་ཀ། ཕལ་ཆེར། ད་ནི་ལོ་མང་པོའི་གོང་ལ་རེད། ཟེར་བ། ཨོ་དེ་འདྲས་དངོས་སུ་ཡོང་བསྡད་ཀྱི་འདུག་ག་ད་ག་ནང་བཞིན་གྱི་ད་ངས་ངོ་ཤེས་པའི་ཅིག་རྒྱ་རིགས་དང་དེ་འདྲས་ཀྱི་ནི་ངས་ངོ་ཤེས་པ་དེ་འདྲ་ཁ་ཤས་པའི་ཅིག་སྒོམ་ཞེ་པོ་རྒྱག་གི་ཡོད་རེད་དེ། སྒོམ་བརྒྱབ་པའི་འབྲས་བུ་རུ་དེ་སེམས་ལ་ཡ་ཅིག་ཞེ་དྲག་ཚོར་བ་ཞེ་དྲག་རང་མེད་དེ་ངས་ཚོར་བ་ཅིག་ད་འདི་ཕལ་ཆེར་སྐྱོན་རེད། བྱིང་བའི་ཕལ་ཆེར་སྐྱོན་ཡོང་གི་ཡོད་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས། བྱིང་བ་དང་རྒོད་པ་ཟེར་དེ་གཉིས་པོ་དེ་སེལ་དགོས་ཀྱི་ཡོད་རེད། བྱིང་བ་སེལ་ཡག་བྱིང་བ་ཡོང་ཡག་གི་རྒྱུ་དེ་སེམས་ནང་དུ་བསྡུས་དྲགས་པ་རེད། དེ་ལ་སེམས་འཕང་མཐོ་རུ་གཏང་དགོས་ཀྱི་ཡོད་རེད། རྒོད་པ་ཡོང་ཡག་དེ་སེམས་འཕང་མཐོ་དྲགས་པའི་སྐྱོན་རེད། དེ་དུས་སེམས་འཕང་དམའ་རུ་གཏང་དགོས་ཀྱི་ཡོད་རེད། འོ་ད་དེ་དུས་སོ་སོའི་ཉམས་མྱོང་དང་འབྲེལ་ནས། ཨེ་ནི་སེམས་འཕང་འདི་ག་ཚོད་བསྟོད་པ་ཡིན་ན་རྒོད་པ་ཡོང་བ་བསམ་པ་ལས་ཏོག་ཙམ་མ་ཚ། ཨོ་སེམས་འདི་ག་ཚོད་འཕང་སྨད་པ་ཡིན་ན་ད་བསྡུས་དྲགས་ན་ཡང་བྱིང་བ་ཡོང་བ་བསམ་པ་ལས་ཡང་ཏོག་ཙམ་སེམས་འཕང་མཐོ་རུ་གཏོང་ཡག་འོ་ད་དེའི་དགོས་འདུག་ག།